ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་བོད་ཀྱི་ཐ་སྙད་གསར་པ་ངོ་སྤྲོད་མ་ཞུས་གོང་། བདུན་ཕྲག་སྔོན་མར་ངོ་སྤྲོད་ཟིན་པའི་ཐ་སྙད་གསར་པ་ཁག་གི་བསྐྱར་བཤད། Projector། བརྙན་སྟོན་འཕྲུལ་ཆས། OTP། One Time Password། གཅིག་སྤྱོད་གསང་ཚིག Gynecologist། མོ་ནད་སྨན་པ། Domestic Airport། རྒྱལ་ནང་གནམ་ཐང་། Virus། གཉན་སྲིན། དྲ་འབུ། Curriculum། བསླབ་གཞི་རྩ་འཛིན། Massage། སྐུ་མཉེ། དེ་ནས་དེ་རིང་ངོ་སྤྲོད་ཞུ་རྒྱུའི་བོད་ཀྱི་ཐ་སྙད་གསར་པ་རྣམས་ནི། དང་པོ། Alarm Clock། དྲིལ་ལྡན་ཆུ་ཚོད། གཉིད་སོགས་དཀྲོག་བྱེད་དུས་ཐོག་ཏུ་ཟིར་སྒྲའམ་དྲིལ་བརྡ། རང་འདོད་ལྟར་སྒྲིག་ཆོག་པའི་ཆུ་ཚོད། གཉིས་པ། Book Fair། དཔེ་དེབ་ཁྲོམ་འདུས། དཔེ་དེབ་པར་སྐྲུན་བྱེད་མཁན་དང་འཚོང་མཁན་རྣམས་ཀྱིས་དཔེ་ཚོང་གཞེན་སྐུལ་བྱེད་ཐབས་ཀྱི་དཔེ་དེབ་འགྲེམས་སྟོན་ཞིག་གསུམ་པ། Biometric Attendance། སྐད་བཤེར་འབྱོར་ཐོ། མཛུབ་རིས་སམ་མིག་གི་བཟོ་དབྱིབས་དང་སྒྲ་གདངས་སོགས་དུས་འཇུག་བྱས་ཏེ་སྐྱེ་བོའི་ངོ་རྟགས་ར་འཕྲོད་བྱུང་མཚམས་ལས་ཡུལ་དུ་ཞུགས་ཆོག་པའམ་ལས་དོན་གང་ཞིག་བྱེད་དུ་བཅུག་པའི་འཕྲུལ་ཆས་ཤིག་བཞི་པ། Dustbin། ཕྱགས་ལེན། ནམ་རྒྱུན་གཙང་བཟོ་བྱེད་པའི་གནས་སྐབས་སུ་ཐལ་བ་དང་གད་སྙིགས་སུམ་བརྗེ་དུ་བཀོལ་སྤྱོད་བྱེད་པའི་དངོས་པོ། ལྔ་པ། Parachute། མཆོང་གདུགས། གནམ་གྲུ་ནས་མིའམ་དངོས་པོ་གང་ཞིག་ཕྱིར་གཡུག་པའི་གནས་སྐབས་སུ། གནམ་ཁུང་ནས་ལྷུང་བའི་མྱུར་ཚད་དལ་དུ་གཏོང་བར་བྱེད་པའི་སྒྲོག་ཐག་ཅན་གྱི་ཉི་གདུགས་ཤིག་དྲུག་པ། Pet Animal། གཅེས་ཉར་སྲོག་ཆགས། སྐྱེ་བོ་གང་ཞིག་གིས་རང་ཁྱིམ་དུ་རོགས་ཀྱི་ཚུལ་དུ་གཅེས་ཉར་བྱས་ཏེ་ལྟ་སྐྱོང་བྱེད་པའི་སྲོག་ཆགས། བདུན་པ། Vacuum Cleaner། རྔུབ་ཕྱགས། ས་གདན་དང་ཞལ་ལག་སོགས་ཀྱི་སྟེང་དུ་དུད་སྙིགས་རྣམས་རྔུབ་པའི་སྒོ་ནས་གཙང་མ་བཟོ་བྱེད་ཀྱི་གློག་གི་དངོས་པོ་ཞིག་འདི་དང་ཆབས་ཅིག་དེ་རིང་ངོ་སྤྲོད་ཞུ་རྒྱུའི་བོད་ཀྱི་ཐ་སྙད་གསར་པ་འདི་ཙམ་ཡིན། མི་རིགས་ཤིག་གསོན་པོ་གནས་ཐུབ་མིན་ནི་མི་རིགས་དེ་ཡི་སྐད་ཡིག་བཀོལ་སྤྱོད་ལ་རག་ལས་ཡོད་སྟབས། བོད་རིགས་རྒྱ་ཆེ་མང་ཚོགས་ནས་རང་གི་ཉིན་རེའི་འཚོ་བའི་ནང་ད་བར་ངོ་སྤྲོད་ཟིན་པའི་ཐ་སྙད་རྣམས་བཀོལ་སྤྱོད་གང་མང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་གོང་འཕེལ་གཏོང་རྒྱུ་དེ་ང་ཚོ་ཐུན་མོང་གི་ལས་འགན་རེད། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།